མཁའ་ཡི་མཛེས་བྱེད་ཟླ་བའི་འཕྲུལ་ངང་། དྲི་ཟའི་རྣ་ཆུང་དབྱངས་འགྱུར་ཁུག་གི། རང་ནས་བརྩེ་བའི་ལྷ་མོ་ལྟ་ཚུལ་བཞིན། པདྨའི་ལྗོན་པ་ཡོར་དུ་འོང་བའི་མོད། མཐོང་དང་ར་བའི་རྩེ་ན་འོད་དཀར། གར་གྱིས་འགྱིང་བའི་དབྱངས་ཅན་མ། ད་དུང་བདག་ལ་བསྔགས་པའི་དབང་ཕྱུག་སྩོལ། རོལ་རྩེད་གར་གྱི་ཉམས་ལྡན་རི་དྭགས་མིག། མིག་གི་ལྟ་བས་མི་ངོམས་ཡིད་འཕྲོག་མ། མ་ལྟར་བརྩེ་བ་ཕྱོགས་ཀྱི་བདག་པོའི་ངོ། མི་དབང་ལྷ་མོ་ཉིད་དང་མཚུངས་པར་མཛོད། སྟོན་ཟླ་རྒྱས་པའི་དཔལ་ལས་ལྷག་པར་མཛེས། ཚངས་དབྱངས་སྙན་པའི་གླུ་དབྱངས་སུ་བཅས། ཟབ་ཡངས་རྒྱ་མཚོའི་རྒྱང་ལྟར་དཔག་དཀའ་བ། དབྱངས་ཅན་ལྷ་མོའི་སྐུ་གསུང་དེ་ལ་འདུད། དབྱངས་ཅན་ལྷ་མོ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ས་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཡ། ད་དེ་རིང་རྣམ་བཅད་མཚམས་སྦྱོར་གྱི་ཐོག་རེད་ད། དེ་ནས་རྣམ་བཅད་ཀྱི་མཚམས་སྦྱོར་རྣམས་བཤད་པར་བྱ་སྟེ། ད་རྣམ་བཅད་ཟེར་གོ་ནོ་དེ། དེ་གི་ད་ཁིར་གི་རྣམ་པར་བཅད་ཟེར་གོ་ནོ་སྒྲ་དེ་གཏུམ་ཆུ་འདྲ་འདྲ་ཡི་སྒྲ་དྲག་གཅོད་ཡེད་གོ་ནོ་དེའི་དོན་དག་རེད། ད་རྣམ་པར་བཅད་ཟེར་གོ་ནོ་རྣམ་བཅད། དེ་གི་དེའི་རྣམ་པར་བཅད་ཟེར་གོ་ནོ། དེ་གི་རྣམ་བཅད་ཟེར་གོ་ནོ་དེ་ལྡུམ་ལྡུམ། ད་སུ་སྒྲ་ར་དེ་སོ་ཅིག་ཚིག་གི་མཇུག་ཏུ་མ་ར་ལྡུམ་ལྡུམ་འདྲ་འདྲ་ཡི་བཅད་གོ་ནོ། ད་དཔེར་ན་དེ་སང་གདོང་མའི་བསྙེན་པ་ར་དེ་སོའི་སྟེང་ང་ཨ་ཀ་ས་མ་ར་ཙ་ཤ་ཏ་ར་ས་མ་ར་ཕུ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་ཡི་གེ་རེ་རེ་གི་མཇུག་ག་རྣམ་བཅད་དུ་བཞག་གོ་ནོ་དེ། དེའི་མིང་ཚིག་རེ་རེ་གི་མཐའ་དུ་ལྡུམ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 ་ད་ལྡུམ་ལྡུམ་བྱས་ད་དེ་གཅོད་དེ་དྲག་གཅོད་འདྲ་འདྲ་ཡེད་གོ་ནོ་དེ་མོ་ཟིག་གི་མྱིང་ང་རྣམ་བཅད་ཟེར་གོ་ནོ། ད་དེ་ལྟ་བུའི་རྣམ་བཅད་དེ་དེ་གི་ད་ཙནྟྲ་བའི་གཞུང་ར་དེ་ཚོའི་ནང་ང་དེ་གི་ཟླུམ་པོ་གཉིས་བྲི་ཐིག་ལེ་གཉིས་འབྲི་དགོས་ཟེར། ད་དེ་ཁིར་གི་དེ་ཡི་གེ་གི་གཟུགས་དེ་ཕྱིར་ར་རྣམ་པར་བཅད་གོ་དུས་དེ་གི་དེའི་རྟགས་ལ་ཐིག་ལེ་གཉིས་འབྲི་དགོས་གསུང་གོ་ནོ་དེ་རེད། དེ་གི་ཡང་འདི་ནས་མཉམ་པར་འཇོག་དགོས་ས་ཟེར། ད་ཚོའི་གཏེར་ཡིག་གཏེར་མ་ཡི་གེ་གཏེར་ཡིག་འདྲ་ན་ཅན་མོ་གཏེར་མ་ཅན་མོ་དེའི་ནང་ང་མང་ང་ཟིག་ག་རྣམ་བཅད་ཀྱི་ཚིག་ག་ཟིག་ཡོད་ནོ། ཚེག་དྲག་ཅན་ཟིག་ཡོད་ནོ་དེ་རྣམ་བཅད་མ་རེད། དེ་གཉིས་ཁྱད་པར་ཡོད་ནི་རེད་ད། ཡང་དེ་རེད་ད། འདི་ཡི་གེ་དཔེར་བཞག་ན་ད་སྐབས་འདི་མིན་འདྲི་རྒྱུ། འདི་སྤྱིར་ན་རྣམ་བཅད་མ་རེད། དེ་རྣམ་བཅད་ཐོབ་མི་ཐོབ་ཟེར་རྒྱུ་དེ་མོ་ནི་མ་རེད། ཡིན་རྒྱུ་གཏེར་མ་གི་རྟགས་རེད། དེ་ངུ་ཚོ་ཡིན་གྱི་ན་རྒྱ་བཏབ་པ་ཟེར་གོ་ནོ་ད། ཅིག་གཞན་གྱིས་བསྒྱུར་མི་ཆོག་ནི། ཁས་མི་ཆོག་རག་མི་ཆོག་བསྒྱུར་བཅོས་བྱེད་མི་ཆོག་ནོ་དེ་མོ་དེ་ཐིས་བརྒྱབ་ནོ་སུས་ཐེལ་ཙེ་གི་མནན་ནོ་དེའི་ཚིག་ག་མནན་ན་དེ་བོད་གི་དེ་གི་གསང་སྔགས་ཀྱི་ཆོས་བརྒྱུད་ར་དེ་སོ་གི་ནང་དེ་མོ་བྱུང་ནོ་མ་གཏོགས་དེ་རྣམ་བཅད་མ་རེད། འདིའི་རྣམ་བཅད་ཟེར་གོ་ནོ་དེ་མོ་གི་དོན་དག་རེད། དེས་ན་རྣམ་པར་བཅད་བྱའི་སའོ་གསུང་གོ་ད། འདིའི་ཆོས་རི་མོ་རིགས་འདྲ་ཅན་པོ་ཁི་རེ་རེ་འདི་ངོ་སྒྲུབ་ཡི་ད་དེ་དག་གི་ངོ་གདོང་ནས་མ་ར་བཤད་དེ་རྗེས་བསྡུ་ཡི་སྐབས་ཅིག་རང་གི་ཡི་གེ་གི་གྲིབ་གཟུགས་ཀྱི་སྟེང་ང་དེ་ཡི་ལྟ་རྒྱུ་མ་གཏོགས་ཁྱོད་ཚང་མ་མི་འཚག་གི། རྣམ་པར་བཅད་བྱའི་སའོ་ཟེར། ཁ་སའི་ཡི་གེ་ཕ་རོལ་ལ་རྣམ་བཅད་ནི་ས་ཡིག་ཏུ་འགྱུར་ཏེ། ད་ཁ་ས་ཟེར་ན་ཁ་པ་ཚ་ཁྲ་ཐ་ཙ་ཏྲ་ཏ་ཀ་པ་ཤ་ཀ་ས་ཟེར་གོ་ནོ་ཡི་གེ་13་ཡོད་ནི་རེད། ད་ཁ་སའི་ཡི་གེ་ལ་ད་ཕ་རོལ་ཏུ་ད་ཕ་རོལ་ཚུ་རོལ་གི་དོན་དག་ཞིག་ད་མོ། ཕ་རོལ་ཏུ་ཁ་སའི་ཡི་གེ་དེ་ཡོད་ན་ཚུ་རོལ་ཏུ་རྣམ་བཅད་དུ་ཡོད་དུས་རྣམ་བཅད་དུ་ས་རུ་འགྱུར་རྒྱུ་ཨ་གསུང་གོ་ནོ་དེ། ད་ས་རྣམ་བཅད་དུ་འགྱུར་རྒྱུ་ཡོད་ནི་རེད། རྣམ་བཅད་ས་རུ་འགྱུར་རྒྱུ་ཡོད་ནི་རེད། འོ་ད་ཁིར་གི་ཕར་ཚུར་གི་འགྱུར་སྟངས་དེ་རེད། ད་རྣམ་བཅད་ཕལ་ཆེར་ས་རུ་བཀླག། ཡང་ན་གཏུབ་ཀྱིས་འདི་བསྒྱུར་བར་བྱ་བཀླག་པར་བྱ་ཟེར་རྒྱུ་དེ་མོ་ཡ་ཡོད་ནི་རེད། ངག་ལག་གཏུབ་ལ་ལ་སོའི་ནང་ད་རྣམ་བཅད་ཕལ་ཆེར་ཟེར་གོ་ནོ་དེ་ར། མཚམས་རེ་རེ་རྣམ་བཅད་དུ་ར་འགྱུར་གྱི་ཡོད་གི། ར་རྣམ་བཅད་དུ་འགྱུར་གྱི་ཡོད་གི། ཕལ་ཆེར་བ་ཟེར་དུ་ས་རེད། དེའི་རྒྱུ་མཚན་གྱིས་རྣམ་བཅད་ཕལ་ཆེར་ས་རུ་བཀླག་ཟེར་གོ་ནོ་དེ་རེད། ཡང་ན་རྣམ་བཅད་ས་རུ་བཀླག་པའམ་ཡང་ན་དྲག་པོར་བཅད་དེ་བཀླག་ཟེར་དེ་ཡི་ངག་ལག་ཐབས། དེའི་སྣར་ཐང་ལོ་ཙཱ་བའི་ངག་གི་ལག་ཐབས་ཀྱི་ནང་དེ་ཡི་གསུངས་བཞག་ནོ་དེ་རེད། འདི་ཁ་སའི་ཡི་གེ་ཕ་རོལ་ལ་ཚུ་རོལ་གྱི་རྣམ་བཅད་དུ་ས་རུ་འགྱུར་གི་གསུངས། ཡ། གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་འདི་གི་ཟེར་དེ་ཡང་ལབ་དགོས། དེ་གི་ཐག་པར་ད་ཐག་འདོགས་བྱེད་ཀྱི་སྐད་དོད་ཡིན་རྒྱུ་ཐག་ཐག་པ་ཟེར་གོ་ནི་དེ་རེད། ཐག་པར་བྱེད་པའི་སྐད་དོད་ད་ནོ་དུ་ཞེས་པའི་ཚིག་གྲོགས་ཞོག་ད་ད་ནོ་དུ་ཞེས་པའི་ཚིག་གྲོགས་ཞོག་ད་དེ། འདི་ཅི་ཁ་ཚེག་འབྲི་ག་ཡོད་གི་བོད་གི་དེའི་ཚེག་འབྲི་བོད་གི་རེད་ད། དེ་གི་ད་དེ་རེད་ད། འདི་ཡི་གེ་ད་འདི་ཆི་ཟིག་རེད་ཟེར་ན་ཁ་སི་ཡི་གེ་གི་ནང་ཁ་ཕ་ཚ་ཏྲ་ཏ་ཙ་ཏྲ་ཏ་ཀ་པ་ཟེར་གོ་ནོ་ད་ཁ་སི་ཡི་གེ་གི་ནང་གི་རེད་ཡ་ད། ཕ་རོལ་ཏུ་ཁ་སི་ཡི་གེ་ཟེར་ན་ཕྱི་རོལ་གི་རྣམ་བཅད་དེ་ས་རུ་འགྱུར་གི་ཟེར་གོ། དེས་ན་རྣམ་པར་བཅད་བྱའི་སའོ་ཞེས་པའི་རྣམ་བཅད་ས་རུ་འགྱུར། ས་རྣམ་བཅད་དུ་འགྱུར་གོ་དུས་རྣམ་བཅད་ས་རུ་འགྱུར་གོ་དུས་སྲོག་མེད་དུ་མ་གཏོགས་སྲོག་ལྡན་དུ་འགྱུར་རྒྱུ་ཡོད་ནི་མ་རེད། ཨོ་ད་དེའི་རྒྱུ་མཚན་གྱིས་ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཨོ་དེ་ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ས་སྲོག་མེད་ད་ཐོག་ཏུ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ས་སྲོག་མེད་ད་ཐོག་ཏུ་དྲངས། ཨོ་ད་འདི་ཀི་ཏ་ནོ་ཏི་ཟེར་གོ་ནོ་དེ་རེད། ད་ཀི་ཏ་ནོ་ཏི་ཟེར་ན་འདི་གང་ཐག་པར་བྱེད་ཟེར་གོ་ནོ་དེ་མོ་ཟིག་གི་གྲུབ་ཟིག་དེ་རེད། ཡ་ད་གི་འདི་ཅོ་རིགས་འདྲ་རེད། ད་ཁྱེད་ཅོ་འདི་དཔེ་ཆ་གི་ངོ་ལྟོས་ཡ་དཔེ་ཆ་རང་གི་ནོན་གོ། དེ་རེད། ཡ་ཡང་། གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་སྐྱོབ་པར་བྱེད་པའི་སྐད་དོད་ཙ་ར་ཏི་ཞེས་པའི་ཚིག་གྲོགས་ཞོག་ད་འདིའི་ཙ་འདི་འདི་ཁ་སི་ཡི་གེ་གི་ནང་གི་རེད། དེའི་རྒྱུ་མཚན་གྱིས་རྣམ་པར་བཅད་བྱའི་སའོ་ཞེས་པའི་རྣམ་བཅད་ས་རུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། མཚམས་འདི་ནས་ད་དེ་ལྟར་དྲངས་བཞག་ནི་གི་མི་ཆོག་གི། མདོ་ཟིག་འདོན་རྒྱུ་ཡོད་གི། འདིའི་མདོ་འདི་ཆི་ཟིག་རེད་ཟེར་དུས་ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཟེར་གོ་ནོ་ད་འདི། ས་ཏིའི་ཧར་ནང་གི་དེའི་ཆི་ཟེར་གོ་ཙ་དེ་དེ་ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཞེས་པའི་ད་དེ་ཙ་དེ་ཙ་ཏྲ་ཏ་ཀ་པ་གི་ཙ་དེ་མཐོང་གོ་གམ། ཙ་དེ་མཐོང་དུས་ཚུ་རོལ་གི་ཤ་འདི་འདི་ས་འདི་ཤ་རུ་བསྒྱུར་དགོས་དེ་གསུང་གོ་ད། ད་ཁ་རྩང་གཅིག་གོང་ནས་བཤད་ན་རང་གི་དཔེ་ཆ་ར་དེ་སོ་ཡིན་ན་རྟགས་རྒྱག་དགོས་ན་དེ་རེད། ད་ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཞེས་པའི་ས་ཡིག་ཤ་ཡིག་ཏུ་བསྒྱུར། ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཞེས་པའི་ས་ཡིག་ཤ་ཡིག་ཏུ་བསྒྱུར། རང་མ་ར་རེ་འདོན་ནས་རང་དྲང་མོ་འདྲ་ནས་འདུག་མ་འཇོག་གོ། རང་གི་དེ་བསྒྱུར་སུས་གང་བསྒྱུར་གོ་གི་ཆི་ཟིག་འདི་ཡོད་གི་ཤི་ག་ཅིག་ཏུ། རང་ང་དེ་རང་ང་ཅིག་མ་ར་དེ་ཅིག་ཨ་མཆོད་དུ་གི་ཅིག་འདོན་འདོན་འདྲ་ཟིག་དེ། དེ་རེད་ཡ། དེ་གི་ད་ས་ཤ་རུ་བསྒྱུར་བཞག་དེ་མོ། ཤ་སྲོག་མེད་དུ་ཤ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཤ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཤ་སྲོག་མེད་ཙ་ཐོག་ཏུ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཤ་སྲོག་མེད་ཙ་ཐོག་ཏུ་དྲངས། ཨོ་ད་འདོན་ཀློག་སྟངས་ཨ་ན་མ་ན་ཐམ་གི་དག་གཅིག་རེད། ཀི་ཙ་ར་ཏི་ཟེར་གྱི་དེ་ཡི་ཀློག་རྒྱུ། ད་འདི་འདི་ཙ་ཟིག་གི་ཐོག་ཤ་བརྩེགས་མ་ཟིག་ཡོད་ག་ཨོ་དེ། ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཡི་ས་ཤ་རུ་བསྒྱུར་ནི་རེད། དེ་ཤི་ག་མདོ་དེ་འདོན་དགོས་གི། ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ་ཟེར་གོ་ནོ་དེ་འདོན། ཡ་དེ་དེ་གི་ཤ་ཀ་ས་ལ་ཡང་ནའོ་ཟེར་གོ་ནོ་དེ་རེད། ད་འདི་ཚུ་རོལ་དུ་རྣམ་བཅད་ཟིག་ཡོད་རྒྱུ་ཡིན་ན་ཕ་རོལ་དུ་ཤ་དང་ཁ་དང་ས་གང་རུང་ཟིག་ཡོད་ན་དེ་དེའི་གཟུགས་དེ་ཡང་ཡི་གེ་དེ་དང་དེ་རུ་འགྱུར་གི་ཟེར་གོ་ནོ། ད་ཤ་ཡིན་ན་ཤ་རུ་འགྱུར་གི། ཁ་ཡིན་ན་ཁ་རུ་འགྱུར་གི། ས་ཡིན་ན་ས་རུ་འགྱུར་གི་ཟེར་གོ་ནོ། ཤ་ཀ་ས་ལ་ཡང་ནའོ་ཟེར་གོ་ནོ་དེ་རེད། ཡ། གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་ད་འདི་གི་ཞེས་དེ་ལབ་དགོས། ཡ་དེ་གི་ཉལ་བའི་སྐད་དོད་ཤེ་ཏེ་ཞེས་པའི་ཚིག་གྲོགས་ཞོག་ཉལ་བའི་སྐད་དོད་ཤེ་ཏེ་ཞེས་པའི་ཚིག་གྲོགས་ཞོག་འོ་དེ་ཤེ་ཏེ་ཞེས་པའི་ཚིག་གྲོགས་ཞོག་དེ་གི་ད་ཕར་ནང་ཤ་དེ་གོང་ག་ད་ཕར་ནང་ཅི་འདི་འདི་ཕ་རོལ་ཏུ་ཤ་ཟོ་ག་འདི་ད་ཤ་ཤ་ཟོ་ག་གསལ་བྱེད་ཤ་ཟེར། དེ་ཡི་དེ་ཚུ་རོལ་གི་རྣམ་བཅད་དེ་ཤ་རེད། ད་ཤ་ཀ་ས་ལ་ཡང་ནའོ་ཞེས་པའི་རྣམ་བཅད་ཤ་ཡིག་ཏུ་བསྒྱུར། ཤ་ཀ་ས་ལ་ཡང་ནའོ་ཞེས་པའི་རྣམ་བཅད་ཤ་ཡིག་ཏུ་བསྒྱུར། ཤ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ཤ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཤ་སྲོག་མེད་ཤེ་ཐོག་ཏུ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཤ་སྲོག་མེད་ཤེ་ཐོག་ཏུ་དྲངས། འོ་ད་གི་ཤེ་ཏེ་ཟེར་གོ་ནོ་ཡིན་རྒྱུ་དེ་རེད། གི་དེ་ཤ་དེ་ས་ཡི་ལང་གི་ཤེ་ཏེ། ད་དེ་གི་ད་ཡང་དཔེ་ཅིག་ངོ་སྤྲོད་གོ། ང་དེ། གང་འདི་གང་ཟེར་གོ་ནོ་སྤྱི་སྒྲ་རེད། ཨ་ཚུ་གང་སུ་ཅི་ཅི་སྤྱི་སྒྲ་ཡིན་ཟེར་གོ་ནོ་དེའི་དོན་དག་རེད། དེ་གི་གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་གང་གི་སྐད་དོད་གི་ཞེས་པའི་རྟགས་ཞོག་དུམ་བུར་བྱེད་པའི་སྐད་དོད་ཁན་ཏྲེ་ཞེས་པའི་ཚིག་གྲོགས་ཞོག་དུམ་བུར་བྱེད་པའི་སྐད་དོད་ཁན་ཏྲེ་ཞེས་པའི་ཚིག་གྲོགས་ཞོག་ད་ཧར་ནང་ཁ་ཟིག་མཐོང་གོ་ག་ཕ་རོལ་ཏུ་ཁ་ཟིག་མཐོང་དུས་ཤ་ཀ་ས་ལ་ཡང་ནའོ་ཟེར་གོ་ནོ། ཤ་ཀ་ས་ལ་ཡང་ནའོ་ཞེས་པའི་རྣམ་བཅད་ཁ་ཡིག་ཏུ་བསྒྱུར། ཁ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཁ་ཕྱོགས་མེད་ཁ་ཐོག་ཏུ་དྲངས། ད་བཀླགས་ན་ཨ་ན་མ་ན་ས་ཡི་བཀླག་རྒྱུ་རེད། དེ་གི་གིས་看这ཟེར་གོ་ནོ་དེ། འདི་ད་ལྟ་ཤ་ཀ་ས་ལ་ཡང་ན་འོ་ཟེར་གོ་ནོ་མདོ་དེ་གི་རྣམ་བཅད་དེ་ཁ་བསྒྱུར་ན་ཆོག་གི། ཡང་ན་འདི་རྣམ་བཅད་རྣམ་པར་བཅད་བྱའི་ས་འོ་དེ་རྣམ་བཅད་ས་རུ་བསྒྱུར་ཡི་ད་དེ་དེ་གི་ཁ་བྲི་རྣམས་ཀྱི་ཁ་བྲི་འོ་དེ་ད་དེ་ས་ཁ་རུ་བསྒྱུར་ན་དེ་གི་ར་ཆོག་གི། འོ་ད་འདི་དེ་གི་མདོ་ཚིག་གཉིས་ཀྱིས་བསྒྲུབ་ན་ཆོག་གི་ར། ད་སྐབས་འདིར་སྐབས་སུ་བབ་པ་ཤ་ཀ་ས་ལ་ཡང་ན་འོ་ཟེར་གོ་ནོ་དེ་གི་བསྒྱུར་དགོས་ནི། ད་ད་ཐེངས་ཀྱི་དུས་ཚོད་ཀྱི་དབང་གིས་དོགས་གཅོད་དེ་ཡ་དེ་གི་འདི་གི་མཁས་པ་གཞན་དང་གཞན་གྱི་བཞེད་པ་དེ་བདག་གཞན་ནང་ཅིག་དོགས་པ་བཅད་ཐག་བཅད་དེ་མེད་ཁུ་མ་འོ་ད། དེ་གི་ད་རྔོག་གདོང་རང་ལུགས་བརྟན་པོ་ཁྲིད་དགོས་ནི་མ་གཏོགས། འདི་ལྟ་བས་ན་看这ལྟ་བས་ན་དེ་གི་ན་རྣམ་བཅད་ས་རུ་བསྒྱུར་རེད། དེ་གི་རྣམ་བཅད་ས་རུ་བསྒྱུར་དུས་ཁ་བྲི་ན་ཧར་ནང་ཁ་ཡོད་ནི་རེད། དེ་དུས་ཁ་བྲི་རྣམས་ཀྱི་ཁ་བྲི་འོ་ཞེས་ས་ཁ་རུ་བསྒྱུར་རེད། ད་དེ་ད་དྲངས་བཞག་ན་འདི་གྲུབ་གཟུགས་གཅིག་རེད། དེ་ལྟར་བསྒྲུབ་ན་ཆོག་ནོ། འོ་ད་སྐབས་སུ་བབ་པ་གང་མཁོ་ནོ་དེ་མིན་དུ་ཅིག་གསལ་བཤད་གནང་ན་གསལ་བཤད་ཡིན་ན་ཆོག་གི་ར། ད་གནས་སྐབས་དེ་རེད། ད་འདི་ནས་ཅིག་བཤད་རྒྱུ་བཤད་བཞག་ནི་རེད། ཡང་སྒྲ་ར་དུ་བླངས་ཡི་རང་གི་རྗེས་ནས་མཉམ་པར་འཇོག་ནི་ཟེར་ན། ད་འདི་ནས་མདོ་ཚིག་གཞན་པ་གི་བསྒྲུབ་ན་ཡང་ཆོག་གི་ཟེར་གོ་ནི་ཡིན། ད་དེར་ཡ་ད་གི་གང་གི་སྐད་དོད་གིས་ཞེས་པའི་རྟགས་ཞོག་ལེགས་པའི་སྐད་དོད་སཱདྷུ་ཞེས་པའི་ཚིག་གྲོགས་ཞོག་འོ་ད་ཤ་ཀ་ས་ལ་ཡང་ན་འོ་ཟེར་གོ་ནོ་ད་ཕར་ནང་ས་ཟེར་གོ་མོ། འོ་དེ་རེད། ད་ས་དེ་མཐོང་དུས་ཤ་ཀ་ས་ལ་ཡང་ན་འོ་ཞེས་པའི་རྣམ་བཅད་ས་ཡིག་ཏུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ས་ཐོག་ཏུ་དྲངས། འོ་ད་གིས་སཱདྷུ་གིས་སཱདྷུ་དེ་གྲུབ་བོ་ག་ད་ད་གྲུབ་གཟུགས་ནན་རོ། ད་སྤྱིར་བཏང་ཡིན་གྱི་ན་ཁྱེད་ཆོས་འདི་ཀྱི་གོམས་ཆ་འཇོག་ག་ཆིག་ར། འོ་ད་འདི་ཡི་རང་གི་དཔེ་ཆ་བལྟས་བཞག་ན། འོ་ད་ཆི་ཟིག་དྲང་དགོས་གི། ཆི་ཟིག་ཕྲལ་དགོས་གི། འདི་མདོ་ཆི་ཟིག་འདོན་དགོས་གི། དེ་དེ་ཡི་གེ་གི་ངོ་དལ་མོ་ཆེ་ལྟོས་ཡ་དུ་འདྲ། འདི་སྒྲ་གཞུང་གི་ངོ་མ་བྲིས་ན་ར་རི་མོ་གྲུབ་གཟུགས་ཀྱི་རིག་པ་དེ་ཚང་མ་བློ་ཤར་གྱི་དེ་མི་རེད། འོ་ད་ངང་གི་དགེ་རྒན་ཚོ་དེ་ཨ་ཚོའི་རིག་གནས་གསར་བརྗེ་ར་དེ་ཀ་བཙན་ད་དེ་ཚང་མ་གི་ངི་ན་ངི་དགེ་རྒན་སང་དེ་ཨ་ཁུ་བསམ་འགྲུབ་རིན་པོ་ཆེ་ཁིར་སང་གི་རྩིས་ར་དེ་ཚོ་སྦྱང་གི་ཡོད་དུས་དགེ་རྒན་ཡ་མཚན་གི་བཙན་པོ་ཟིག་གསུང་གི། དགེ་རྒན་ཁོང་གི་ཁིར་གི་ནང་གི་ཨ་ཁུ་དེ་བཙན་པོ་ཟིག་ཡིན་ར་ཕྱུག་པོ་ཟིག་རེད་གསུང་གི། དེ་གི་ཕྱུག་པོ་ཡིན་ནོ་ད་ཅིག་འགྲོ་བ་ར་དེ་ཚོ་ར་ཡ་མཚན་མང་གི། ད་རྟ་ཟོག་ཁུར་རོ་ཧར་ཆ་ཟུར་ཆ་རྒྱུ་བ་མི་ཁོམ་གྱི་དེ་མོ་ཟིག་རེད་གསུང་གི། དེ་གི་ད་ལོ་རེ་ད་འདི་ཞབས་བརྟན་སྒྲུབ་གི་ཡོད་དུས་ཞབས་བརྟན་འདོན་དགོས་དུས་ཨ་ཚོའི་སྐུ་རིམ་རིམ་གྲོ་སྒྲུབ་དགོས་དུས་བཀའ་འགྱུར་རྟགས་གསལ་འདྲེན་འདོན་གི་ཟེར་གི། དེ་དུས་གྲྭ་བ་མང་ང་གདན་དྲངས་ཡོད་དེ་ད་འདི་བཀའ་འགྱུར་འདྲ་དེ་ཚོ་གསུང་སྐབས་ཅིག་དེ་རྗེས་ན་ཁོང་གིས་ད་བརྙན་འབུད་ཆེ་བོ་ཡི་ད་དེ་གཏན་ནས་དུས་ཚོད་གི་མི་ཁོམ་གི། ད་ཇ་སྐོལ་ཞོར་ར་ཁོང་གི་ཐ་ཁུང་ནང་ནས་མར་ར་ཐ་བྲིས་ཡི་ད་དེ་ད་དེ་གློག་ར་དེ་ཡོད་ནི་མ་རེད། ཉི་འོད་ད་ཐ་ཡོད་ནོ་དེའི་ཐ་གི་ནང་ཁོང་གི་རི་མོ་བྲིས་ཡི་ད་དེ་ད་དེ་ཡི་ད་དེ་སྐར་རྩིས་གི་རི་མོ་དེ་སྦྱངས་ནས་ཡང་གསུང་གི། ད་སྒྲ་ར་དེ་ཚོ་ཡིན་གྱི་ར་ད་རྗེས་ནས་རིག་གནས་གསར་བརྗེ་ར་དེ་ཀ་གཏན་ནས་སྒྲ་གཞུང་ར་རྩིས་གཞུང་རིག་ག་འཇུག་མི་ཆོག་དེ་ད་ཁོང་གི་གསུང་ཡི་ད་དེ་རྩིས་ར་དེ་ཚོ་རྩིས་ཨ་ཚོའི་འདི་ད་འཕྲང་རྩིས་དར་སྐབས་ཀྱི་རྒྱ་གི་འཕྲང་བ་གི་ལས་བཞག་ནོ་ཅན་པོ་དེའི་ངོ་ད་གི་ད་རྡོ་ར་དེ་ཚོའི་ངོ་སྒྲ་ར་རྩིས་གི་རི་མོ་བྲིས་ཡི་ད་དེ་དེ་གྲུབ་གཟུགས་ཏག་ཏག་ཡི་ད་དེ་ད་ཕྱག་ར་དེ་ཚོ་མང་ང་ཐེབས་སོང་ང་གསུང་གི། རྗེས་ནས་ད་དར་སྐབས་ཀྱི་འདི་གློག་རྩིས་ཅན་པོ་དེ་གཅིག་ད་རེ་ཡོང་དུས་ད་ཅི་སུ་ཟིག་གི་བལྟས་ན་ར་རྙིང་ཞེན་ཟེར་ས་མི་འཇོག་གི། དེའི་སྒོ་ད་རིག་པ་དེ་ཧ་ར་འདི་རྒྱུས་འགེམས་འདྲ་འདྲ་བྱས་ད་དེ་གསར་གཏོད་གནང་ནི་ཡིན་ཟེར་དེ་མོ་གསུང་གི། དེའི་རྒྱུ་མཚན་གི་ཨ་ཚོའི་འདི་རི་མོ་ར་འདི་ཚོ་ར་སྤྱིར་བཏང་ཡིན་གྱི་ན་ངི་དོ་ཚིག་བཤད་ནོ་དེ་རེད། སྒྲ་མདོ་ར་འདི་ཚོ་ད་ཅིག་དེ་སྐད་ལ་བག་ཆགས་འཇོག་པ་རྒྱུད་ལ་བྱིན་རླབས་འཇུག་པ་ཟེར་རྒྱུ་ཟེར་ནོ་རབ་ཡིན་ན་ཁྱེད་ཆོའི་སྒྲ་མདོ་མཚམས་སྦྱོར་ལྔ་བ་དེ་ཚོ་ཡིན་གྱི་ན་ད་ཉི་མ་རེ་རེ་གཅིག་རེ་གཅིག་རེ་བཏོན་ནས་བལྟས་ཀྱི་ན་མཚམས་ཟིག་ག་བྱང་འཇོག་རྒྱུ་རེད། བྱང་སོང་ན་ཁ་འདོན། འོ་ད་ཨ་ན་མ་ན་མདོ་འདོན་དགོས་ནོ་ད་ཅི་ཡིག་བརྒྱ་འདོན་དགོས་ནོ་ད་གི་བྱིན་རླབས་ཨ་ན་མ་ན་ཡོད་ནི་རེད། ད་ཡོད་ནོ་ད་གཞིར་བཞག་ཡིན་ནི་རེད། དེའི་རྒྱུ་མཚན་གི་ཙི་གི་བྱང་ཆ་འཇོག་ག་ཅིག་རི་མོ་འབྲི་རྒྱུ་བ་ར་དེ་ཚོ་ར་བློ་ངོ་ནས་འདི་མ་ར་བཤད་གོ་དུས་ད་འོ་ད་འདི་འདི་རེད། འདི་ཡི་དྲང་དགོས། འདི་སྲོག་མེད་ད་ལོག་ད་འདི་ཧ་ར་དྲང་དགོས་བསམ་ཆེ་པོ་འདི་ཡི་བཤད་ན་ཙི་གི་ད་ཡང་བློ་ངོ་བཞག་རྒྱུ་དེ་ཡོད་ནི་རེད། ད་ད་གི་གི་པུ་དག་ལ་གོ་པོ་དག་ཡང་ན་འོ་ཟེར་གོ་ནི་རེད། ད་འདིའི་མྱིང་ང་འདྲ་མ་རིའི་རྟགས་ཅན་ཟེར་ནི། ད་ངི་ན་ར་ཨ་ཅི་ཙི་གི་ད་གི་ཙི་གི་ཅི་ཅོ་བཤད་མྱོང་བོ་ཅི་རེད། ད་འདིའི་མྱིང་ང་འདྲ་མ་རིའི་རྟགས་ཅན་ཟེར་ནི། ད་འདིའི་ཞོག་ནི་མྱིང་ང་གླང་ཆེན་མྱོས་མའི་རྟགས་ཅན་ཟེར་ནི། ཨོ་ད་གླང་པོ་ཆེ་གི་ནུ་མ་འདྲ་ཟེར་རེད་ཟེར་གོ་ནོ་དེའི་རྟགས་རེད། ད་གི་ད་འདི་འདྲ་མ་རི་ཨ་ཚོའི་མདའ་རི་གདོང་གོ་ནོ་འདྲ་མ་རི་དེའི་རྟགས་ཅན་རེད། ད་འདི་ཀློག་སྟངས་རྣམ་པ་སྣ་ཚོགས་ཡོད་གི། ད་གི་ཀློག་སྟངས་སྣ་ཚོགས་ཡོད་གི་ར། ཡིན་རྒྱུ་བོ་འདི་ཡི་གེ་འདིའི་ཀློག་སྟངས་འདི་ད་གི་ད་རྒྱ་གར་གི་རྒྱ་གར་རང་གི་མི་ཀློག་པ་ད་དེ་བར་བོ་ར། ད་གི་ད་མཐའ་འཁོར་གི་རྒྱལ་ཁབ་ཆུང་ཆུང་རེ་གི་སྐབས་དེ་ཀློག་རྒྱུའི་ཡི་གེ་ཡིན་ནི་རེད་ཟེར་རྒྱུ་དེ་མོ་ཡོད་གི། ད་འདི་དེ་ ཨ་ཀ་འདི་ད་འདི་ལྟ་བས་ན་འདིའི་གཞུག་ག་ཀ་ཟེར་འཇོག་འཇོག་རྒྱུ་ཡིན་ན་རྒྱ་གར་བ་གི་འདིའི་སྔོན་ན་ཨ་དེ་བཞག་ཡིན་ད་དེ་ཨ་ཀ་པ་ཀ་ཟེར་ཡིན་ད་དེ་དེ་ཡི་ཀློག་སྟངས་གཅིག་ཡོད་ཟེར་གོ། ད་གི་ད་དེ་ཀོ་ཧ་པོ་ཧ་དེ་ད་དེ་སྒྲ་གདངས་མཇུག་ཧ་གི་སྒྲ་ཀློག་ཙང་ན་དེ་མོ་ཡོད་ཟེར་གོ། ད་ཁྲིད་རྒྱུ་ན་ཀོ་ཧ་པོ་ཧ་དེ་ད་ཀོ་ཟེར་ད་དེ་ཀོ་གི་སྒྲ་གདངས་གི་མཇུག་ཧ་གི་སྒྲ་གི་ཟུར་དུ་ཡོད་སྐབས་ཅིག་ཡིན་ད་དེ་དེ་མོ་ཀློག་རྒྱུ། ད་འདི་ད་གི་གླང་ཆེན་མྱོས་འདི་ཀོ་ཀོ་ཟེར་དུས་ཀ་ཁ་གཉིས་ཡོད་ནི། ད་ཀ་ཁ་གཉིས་ཀའི་སྟེང་འདི་འདྲ་མ་རེད། རྟགས་ཅན་འདི་ག་ཡི་གེ་གཉིས་ཡོད་ནི། དགེ་རྒན་ཚུལ་ཁྲིམས་བཟང་གི་དཔེ་ཆ་དེའི་ནང་དེ་ཀ་ཁ་ཁ་ཅན་པོ་དེ་ཁ་མ་ཡེ་ཞབས་ཕྱིར་ལོག་ཁ་ཡེ་བཞག་གི། ད་དེ་དེ་གི་ཡི་གེ་བྲི་ནི་ཚོས་ནོར་སོང་ནི་རེད། ངི་ཐམ་གི་ཡ་ཅིག་བལྟས་ཡ་ར་དེ་ནོར་དོ། ད་དེ་སྤྱིར་ན་ར་ཞུ་དག་ཟིག་མ་ཡིན་ན་གཅིག་གི་བལྟས་ན་མི་ཧྲ་ནི་དེ་མོ་དེ་ཁིར་ཚང་སྤྱིར་ན་སྐུ་ཉུང་ཡིན་དེ་ཞུ་དག་མ་ཐུབ་ནི། དེ་གི་ད་གཅིག་གི་ལག་བཞག་ཡིན་དེ་སློབ་མ་ཚོ་གི་དེ་གི་འདི་སྒྲ་ར་དེ་ཁག་ར་མེད་གི། ད་མ་ཤེས་ནི་ཡིན་གྱི་རེད། དེ་གི་དཔེ་ཆ་གཞན་པ་དེ་མོ་ལས་ན་གཅིག་གི་དགེ་རྒན་ར་དེ་གི་རང་གི་མི་རིགས་ར་རིག་གནས་ཡ་ཞབས་ཕྱི་སྒྲུབ་ན་ཕུན་སུམ་ཚོགས་པ་རེད་ར་འགན་འཁུར་དགོས་ནི་རེད། གཙོ་བོ་འགན་མ་འཁུར་ན་དེ་སྤྱིར་བཏང་ཡིན་གྱི་ན་ད་སྐབས་ཀྱི་དཔེ་ཆ་ཟིག་ལས་ན་ཞུ་དག་ཐེངས་མ་11་ཡེ་དགོས། ཀིར་ཀི་འདི་འདི་ལྟ་བས་ན་དེ་སྦྲང་ཆར་ལྟ་བས་ན་ཞུ་དག་ཐེངས་མ་11་ཡེ་དགོས། ཨ་ཆོས་དེ་མོ་ཟིག་ད་ངོ་མ་གི་ཨ་ཆོ་གད་སྙིགས་ར་བཞག་གོ་ནི་རེད་ར། ད་དེ་གི་བསམ་བློ་གད་སྙིགས་ཡིན་མིན་དེ་ད་རུང་འདི་རྩོད་པ་ཡེ་དགོས་ནི་ཟིག་རེད། དེ་ཅང་ཁས་ལེན་ན་འདོད་ནི་ཟིག་མ་རེད་ར། ཡི་གེ་ར་དེ་ཚོ་ད་དག་ཆ་ར་དེ་ཚོའི་སྟེང་ནས་ད་བསམ་བསམ་འདོད་འདོད་ཡེ་བཞག་ན་ངོ་མ་གད་སྙིགས་རེད། ད་དེ་དེ་གཅིག་གི་འདང་བསམ་བློ་གཞན་གི་བསམ་བློ་གི་རྗེས་སུ་མ་འགྲོ་ན་གད་སྙིགས་རེད་ཟེར་ན་ད་དེ་གི་སུ་ད་རུང་སྨྱོན་པ་ཡིན་པིན་མི་ཤེས། ངི་ན་རིག་གནས་གསར་བརྗེ་གི་སྐབས་ཟིག་ག་ངི་ཆོ་དེ་ཟིག་ཨ་ཡེ་ཟིག་སྨྱོན་མ་བཟོ་ནི་རེད། སྨྱོན་མ་ཟིག་ཡོད་ནི་ད་ཚང་མ་གི་སྨྱོས་ད་གི་ཟིག་ད་ཅང་དེ་གི་སྐད་ཆ་རྣམ་པ་སྣ་ཚོགས་བཤད། ད་ས་ལྡང་གནམ་ལྡང་ནི་དེ་མོ་ཟེར་ནི། ད་ས་རུ་མང་གི་ཁྱེར་ཡོང་ཡི་ད་དེ་དེ་གི་དེ་འདི་སྨྱོས་ད་གི་སྙིང་རྗེ་ཟིག་ཚང་མ་གི་ཧུར་ཅིག་བྱ་ཡི་ད་ད་ས་ལྡང་གནམ་ལྡང་གི་ཅིག་དེ་དེ་དེ་ཟ་རྒྱུ་ཡོད་ནི་མ་རེད། ཟ་རྒྱུ་མེད་ད་དེ་དེ་ཁིར་ཆོ་རྩམ་ཁུག་ཟིག་ཡོད་ནོ་དེ་ང་ད་ཡིན་རྒྱུ་ཨ་ཅིག་ཏ་ལེ་འཛོ་ནོ་ཏ་ལེ་ནང་རྩམ་པ་གང་བླུགས་བཞག་ཨ་ཡེ་གི་སྨྱོན་མ་བཀོད་ཀ་ཡི་ད་དེ་ད་ས་ལྡང་གནམ་ལྡང་ངོ་རྩམ་ཆ་བྲི་རྒྱུ་ར་རྩམ་པ་བཟོ་ཡི་དེ་མོ་ཟིག་དེ་གི་ད་ཨ་ཡེ་རྗེས་ནས་ཧ་ར་བུད་སོང་རེ་མང་ང་ཟིག་གི་སྙིང་རྗེ་གི་སྨྱོས་ད་འོ་གི་མིན་ན་དེ་དེ་ཟེར་ནོ། ཨ་ཡེ་གི་སི་ར་འཁོར་རེ་ཨོ་ཡ་ཁྱེད་ཆོས་ང་སྨྱོན་པ་ཡི་ད་ར་ངི་ཁྱེད་ཆོས་རྩམ་ཁུག་སྨྱོན་པ་ཡི་བཞག་ཡ་ཟེར་གི། ད་ངོ་མ་འདང་རྒྱག་རྒྱུ་གཅིག་ཡོད་ནི་རེད་ཡ། དེའི་རྒྱུ་མཚན་གི་གད་སྙིགས་ད་རུང་སུ་ཟིག་ཡིན་མི་ཤེས་གི། ཨོ་ད། སུ་ཟིག་གད་སྙིགས་ག་ལོག་གི་ཡོད་མེད་མི་ཤེས་ར། དེ་གི་ཨ་ཆོའི་དག་ཆ་ར་དེ་ད་ནམ་རྣམ་པ་ཐམས་ཅད་དུ་སུ་ཟིག་ཡིན་ན་གཅིག་འདང་རྒྱག་དགོས་ནི། དཔེ་ཆ་ར་དེ་ཚོ་ལས་ན་གཅིག་འགན་འཁུར་དགོས་ནི་རེད་ད། ཨོ་དེ་རེད། དེ་ཡིན་ན། གི་པུ་བཏགས་ལ་གོ་པོ་བཏགས་ཡང་ན་བོད་ཟེར་ན་ད་རྣམ་བཅད་ཡིན་རྒྱུ། རྣམ་བཅད་བཤད་དགོས་ནི། ད་འདིའི་རྣམ་བཅད་འདི་དེ་རེད་ད། རྣམ་བཅད་ནི་ཀ་སྡེ་དང་པ་སྡེའི་ཡི་གེའི་དེ་གི་ཁ་སའི་ནང་ཚན། ཕ་རོལ་ལ་རིམ་བཞིན་ཀ་དང་ཕ་དག་ཏུ་ཡང་ན་འགྱུར་གི། ཡང་ན་དེ་གི་འགྱུར་ཞིང་ཀ་དང་པ་ནི་བརྗོད་པའི་དོན་ཏེ་ཟེར་གོ་ནོ་དེ་རེད། ད་འདི་འདི་མོ་ཟིག་རེད། ད་ཐོག་མར་ཅིག་དཔེ་འདི་རི་མོ་སྒྲུབ་བཞག་ན་ཤེས་ནི། གང་གི་སྐད་དོད་གི་ཞེས་པའི་རྟགས་བཞག་གང་གི་སྐད་དོད་གི་ཞེས་པའི་རྟགས་བཞག་ཡ་དེ་རེད། ད་འདི་ད་ཅིག་བྱེད་པའི་སྐད་དོད་ཀ་རོ་ཏུ་ཞེས་པའི་ཚིག་གྲོགས་བཞག་བྱེད་པའི་སྐད་དོད་ཀ་རོ་ཏུ་ཞེས་པའི་ཚིག་གྲོགས་བཞག་ཨོ་དེ་རེད། ད་བྱེད་པའི་སྐད་དོད་ཀ་རོ་ཏུ་ཞེས་པའི་ཚིག་གྲོགས་བཞག་བཞག་ན། ད་འདི་ད་ཆི་དེ་ནི་རེད། དེ་ན་ད་འདི་རྣམ་བཅད་དུ་བཤད་དགོས་ནི། ཕ་རོལ་ཏུ་ཀ་ཡོད་ན་ཟེར་གོ་ནི་འདི་རེད། ད་འདི་ནི་རྣམ་བཅད་ནི་ཀ་སྡེ་དང་པ་སྡེའི་ཁ་ཚའི་ནང་ཚན་ཁ་ཕ་ཚ་ཁྲ་ཏ་ཙ་ཏྲ་ཏ་ཀ་པ་ཤ་ཀ་ས་ཟེར་གོ་ནི་ཡི་གེ་13་པོ་ནང་ཚན་གི་ནང་ཚན་ཕ་རོལ་ལ་འདི་ས་བྱུང་བཞག་ན་འདིའི་རྣམ་བཅད་དུ་ཆི་ཟིག་ག་འགྱུར་དགོས་གི་ཟེར་ཡང་ན། ཨོ་ད་དེའི་རྣམ་བཅད་དུ་ཆི་ཟིག་འགྱུར་གི་ཟེར་ན། ད་དེའི་གླང་བོ་འདྲ་མ་རེ་དབྱིབས་ཅན་གི་དེའི་ཡི་གེ་དེ་ཀོ་བ་ཟེར་གོ་ནི་དེ་འགྱུར་དགོས་གི་གསུང་གི་ནི། ད་དེ་ཐོག་མར་ཆི་ཟིག་འགྱུར་དགོས་གི་ཟེར་ན། ད་དེ་ཕ་རོལ་གི་ཀ་དེ་མཐོང་བཞག་གོ་འདི་ཀ་སྡེ་གི་ནང་གི་ཀ་དེ་མཐོང་བཞག་ནི་དེ་རེད། ཡ་དེ་ད་མདོ་ཚིག་འདི་འདོན་དགོས་ནི། གི་པུ་བཏགས་ལ་གོ་པོ་བཏགས་ཡང་ན་བོ་ཞེས་པའི་རྣམ་བཅད་ཀོ་རུ་བསྒྱུར། ད་རྣམ་བཅད་ཀོ་རུ་བསྒྱུར་ཟེར་ན་ཆོག་ནི་རེད། རྣམ་བཅད་འདྲ་མ་རེ་དབྱིབས་ཅན་དུ་བསྒྱུར་ཟེར་ན་ཆོག་ནི་རེད། ཨོ་ད་ཀོ་རུ་བསྒྱུར་ཟེར་ན་ཁིར་གི་ཁ་མ་རེད་མོ། ད་ཁ་ནང་ལེན་རྒྱུ་དེ་དེ་རེད། གི་པུ་བཏགས་ལ་གོ་པོ་བཏགས་ཡང་ན་བོ་ཞེས་པའི་རྣམ་བཅད་ཀོ་རུ་བསྒྱུར། ཨོ་ད་རྣམ་བཅད་དུ་འདི་ཀོ་བསྒྱུར་བཞག་ནི་རེད། ད་རྣམ་བཅད་དུ་ཀོ་རུ་བསྒྱུར་རེ་དེ་བྱས་ན་དེ་དེ་རེད་ད། ཨོ་དེ་རེད། ད་འདི་ཡིན་རྒྱུ་དེ་རེད། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རུ་བྱའོ་ཞེས་པའི་ཀའི་སྲོག་ག་ཨ་ཕྲལ། ཀ་གི་སྲོག་ག་ཨ་བཟོ་ནི། ཀ་སྲོག་མེད་དུ་བྱས་རེ་ཧ་ལན་ཏིའི་མཚན། ད་ ཨ་བརྗོད་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར། ཨོ་ད་འདིའི་ནང་ང་ཁིར་ཚང་ཀ་དང་པ་ནི་བརྗོད་པའི་དོན་ཏེ་ཟེར་གི་ནོ། ད་འདི་ཀ་ལྟ་བུ་ཡིན་གྱི་ན་ར་དེ་རེད། ད་ཀ་གནས་དོན་ཡིན་པའི་ཕྱིར། ཀ་གནས་དོན་ཡིན་པའི་ཕྱིར། འདི་ཞེས་བཞག་ན་ཆོག་ནི་རེད། ད་ཀ་གནས་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར། ད་ཞེས་བྱས་ནས་སྔ་མ་ཆི་ཟིག་ལྷག་ནི། ད་འདྲ་མ་རེད། རྟགས་ཅན་ཡི་གེ་ཁེར་རོ་མ་གཏོགས་ལྷག་ནི་མ་རེད། ཨོ་ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདྲ་མ་རེའི་རྟགས་ཅན། འདྲ་མ་རེའི་རྟགས་ཅན་ཀ་ལ་དྲངས། ཨོ་ད་ཡིན་རྒྱུ་ཟེར་ར། ཁིར་ཀི་ཅིག་རིམ་པ་ནི་ནུ་གོ་རིམ་མང་ང་ཟིག་འགྱོ་དགོས་ནི་མ་གཏོགས་དོན་གྱིས་འབབ་ས་བ་ཁམས་གི་དུས་དང་ཨ་ཤེ་ར་བབ་གོ་ནི། ད་ཡིན་ཧར་ནང་ཀ་ཟེར་ར་ཡོད་ནོ་དེ་འདི་ཨ་ན་མ་ན་བ་བོ་ཀ་འདི་རེད། ཨོ་ད་ཡིན་རྒྱུ་འདི་ད་ཀ་ཀོ་རོ་ཏུ་ཟེར་གོ་ནོ། ཅི་བྱེད་དམ་གང་བྱེད། ཅི་ཟེར་གོ་ནོ་ཅ་རིག་གི་ཅི་འདི་གང་ཟེར་གྱི་ཅི་སྤྱི་སྒྲ་ཡིན་ཟེར་གོ་ནོ། ད་འདི་ཨ་ཚུའི་འོ་ད་སྤྱི་སྒྲ་གི་ཕྲད་ལ་དེ་གང་ཟེར་གྱི་ཅི་སྤྱི་སྒྲ་ཡིན་ནི། རྒྱ་གར་ལ་ཡོད་དོ་ཅོག་ཏུ་དེ་འདི་ཀ་ཟེར་ཀི་ཟེར་གོ་ནོ་འདི་སྤྱི་སྒྲའི་དོན་ནི། དེའི་རྒྱུ་མཚན་གང་ནི་ཀུན་གྱི་དོན་ལའང་འཇུག་ཟེར་གོ་ནོ་འདིའི་སྟེང་ར་འདང་རྒྱག་དུས་ཡ་མཚན་པ་ཡོད་ནི། ད་རྒྱ་གར་གི་དེ་ཡོད་དོ་ཅོག་དེ་ད་གི་སྤྱི་སྒྲ་གི་ཕྲད་དེ་གང་ཟེར་ཀི་ཟེར་གོ་ནོ་འདི་རེད། དེ་གང་གི་དོན་དག་རེད། འོན་ཀྱང་བོད་ལ་གང་སུ་ཅི་ཅི་ཡོད་ནི་གི། ད་འདི་སྐབས་འདི་ཅི་ཟེར། ཅི་བྱེད་དམ་གང་བྱེད་ཟེར་གོ་ག་ཨོ་ད་འདིའི་སྟེང་ར་ཅུ་སྤྱི་སྒྲའི་ཕྲད་ཁེར་རོའི་སྟེང་ར་འདང་ཟིག་རྒྱག་རྒྱུ་ཡོད་ནི། ཨོ་ད་དེ་རྒྱ་གར་སྤྱིར་ན་དེ་མོ་ཟིག་རེད། འདི་རྒྱ་གར་གི་སྒྲ་གཞུང་འདི་ངི་དེ་རིང་དེ་གི་དེ་མེ་ཏོག་ལྡུམ་ར་ནང་ནས་ཁེར་རེ་དེ་འདང་རྒྱབ་ཡི་ད་ནི་ན། རྒྱ་གར་གི་སྒྲ་གཞུང་གི་སྤྱི་ཁོག་འདང་རྒྱབ་ན། རྒྱ་གར་གི་སྒྲ་གཞུང་གི་སྤྱི་ཁོག་ལྟར་བོད་གི་བརྡ་སྤྲོད་པའི་སུམ་རྟགས་གི་གཞུང་དེ་ཉིད་ད་སུམ་རྟགས་གཉིས་ཀ་ད་ཆུ་ལ་ཆུ་བཞག་པ་བཞིན་དུ་ད་ཨ་ན་མ་ན་ཐོ་མི་སམ་བོ་བྲིས་ལེ་ཡོད། ད་དེ་ད་དེ་རིང་གི་སྒོམ་རྒྱབ་ནས་ཡིན་ད། ད་འདང་རྒྱབ་ན་དེ་མོ་ཟིག་རེད། ད་ཅི་འདི་ནས་འདང་དེ་ར་དེ་རིང་ཅི་སྔུན་ན་ཁྲིད་ནོ་དེ་ཆི་ཟིག་རེད་ཟེར་ན། མིང་གི་རྣམ་གཞག་དེ་མིང་གི་མཚམས་སྦྱོར་དེ་ཁྲིད་དོན་ནི། མིང་གི་མཚམས་སྦྱོར་དེ་དག་ཡིག་རེད་ཡ། ད་ཡིན་རྒྱུ། ཨོ་ད་མིང་གི་མཚམས་སྦྱོར་དེ་ཨ་ཅི་བོད་དང་མཚོན་བྱས་ན་འདི་དག་ཡིག་རེད། སུམ་རྟགས་དག་གསུམ་གི་ནང་གི་དག་ཡིག་ད་མིང་ཚིག་གི་རྣམ་གཞག་དེ་ཚང་མ་གཏན་ཧ་བོ་ནོ་དེ་ཐོ་མི་སམ་བོ་ཨ་ན་མ་ན་སྒྲ་གཞུང་ང་བལྟས་ད་དེ་ལས་སུ་ད་ཁེ་རེ་ད་གཞན་པ་ཅིག་རྣམ་པ་སྣ་ཚོགས་ཐོ་མི་སམ་བོ་བྲིས་གི་ལས་ནི་མ་རེད་ཟེར་གོ་གི་ར། ད་དེ་དེའི་ད་དེ་དེ་ཁེར་རོའི་སྟེང་ནས་འདང་རྒྱབ་ན་ཤེས་གི། དེ་གི་ད་དེའི་འཕྲོ་ཨ་ཅི་ཆི་ཟིག་བཤད་ནི། དབྱངས་ཀྱི་མཚམས་སྦྱོར་བཤད་ནི། དེའི་འཕྲོ་གསལ་བྱེད་ཀྱི་མཚམས་སྦྱོར་བཤད་དོན་ནི། དབྱངས་དང་གསལ་བྱེད་ཀྱི་མཚམས་སྦྱོར་འདིའི་རྣམ་གཞག་འདི་ད་གང་ལྟར་ན་འདིའི་མཚམས་སྦྱོར་ལྔ་བ་འདི། ད་མཚམས་སྦྱོར་ལྔ་བ་འདི་ཆི་ཟིག་རེད་ཟེར་ན། ཨ་ཅུ་བློ་གསར་འཇུག་ངོགས་སུ་མཚོན་བྱས་ན་ཡི་གེའི་རྣམ་གཞག་ཡི་གེའི་རྣམ་གཞག་རེད་ཡ། ད་ཡིན་རྒྱུ་སྔོན་འཇུག་རྗེས་འཇུག་མགོ་ཅན་འདོགས་ཅན་གང་ལ་འཇུག་པ་གང་གི་མི་འཇུག་པའི་རྣམ་གཞག་དེ་བཤད་གོ་ག་ཨོ་ད་དེའི་སྐོར་དུ་སློབ་དཔོན་ཐོན་མི་སམ་བྷོ་ཊ་གི་སུམ་རྟགས་གཉིས་ཀའི་ནང་གི་རྟགས་འཇུག་གི་གཞུང་གི་ནང་གསུངས་ཡོད་གི་ར། ད་རང་རེ་གི་བོད་གི་བརྡ་སྤྲོད་གི་སྤྱི་འགྲོས་གི་བསྟན་བྱས་ན་ཡི་གེའི་རྣམ་གཞག་ཟེར་གོ་ནི་དེ། ད་མཚམས་སྦྱོར་ལྔ་བཤད་ཚར་དུས་ཆི་ཟིག་བཤད་རྒྱུ་ནི། མིང་ལས་ཟེར་གོ་ནི་དེ་བཤད་རྒྱུ་ནི། མིང་ལས་གི་སྐབས་སུ་རྣམ་དབྱེ་གཉིས་ཀ་ས་གཅིག་བཤད་རྒྱུ་ནི་རེད་ད། དེ་ད་བོད་ལ་མཚོན་བྱས་ན་བོད་གི་སུམ་ཅུ་བ་རེད་ད། ཨ་ཅི་བོད་གི་སུམ་ཅུ་བའི་སྐབས་གི་ད་རྣམ་དབྱེ་བརྒྱད་ཟེར་གོ་ནི། དེ་ལས་འཕྲོས་པའི་ཚིག་ཕྲད་བཤད་གོ་ནི། ད་ཚིག་ཕྲད་མང་ང་ཡོད་ནི། དེའི་སྐོར་གི་རྣམ་གཞག་དེ་ད་མིང་ལས་གི་རྣམ་གཞག་ར་དེ། ད་གི་ད་དེའི་རྗེས་ནས་ད་དེ་ཕོའི་རྟགས་མོའི་རྟགས་ཕོ་མོ་མ་ནིང་གི་རྟགས། ད་རྟགས་མཐའ་ཅན་མང་ང་། ཕོ་རྟགས་མོ་རྟགས་མང་ང་ཟིག་དེའི་རི་མོ་བྲི་སྒྲུབ་གི་རིག་པ་མང་ང་ཟིག་བཤད་རྒྱུ་དེ་ད་རྟགས་འཇུག་རེད་ད། དེའི་རྒྱུ་མཚན་གྱིས་སུམ་རྟགས་དག་གསུམ་པོ་གི་རྣམ་གཞག་དེ། བོད་ཀྱི་རྣམ་དབྱེ་དང་པོ་མིང་ཙམ་བརྗོད་པ་དེ་དག་ཡིག་གི་སྐབས། མིང་ཙམ་བརྗོད་པའི་སྐབས་སུ་དག་ཡིག་གི་རྣམ་གཞག་དེ་གཏན་ལ་ཕབ་ནི་རེད་ཟེར་གོ་ནི། ད་དེའི་གོ་རིམ་དེ་ཡོངས་སུ་རྫོགས་པ་ཐོན་མི་སམ་བྷོ་ཊ། ད་སྐབས་འདི་ཡི་འདང་བརྒྱབ་ན། ཨོ་ད་ཐོན་མི་སམ་བྷོ་ཊ་གི་ད་རྒྱ་གར་ར་ཕེབས་པའི་ད་དེ་སྒྲ་གཞུང་ང་སྦྱངས། སྒྲ་གཞུང་གི་གོ་རིམ་དེ་ལྟར་དུ་ད་བོད་ཀྱི་སུམ་རྟགས་དག་གསུམ་པོ་གསུངས་ཟིན་མིན་ན་བསམ་གྱི། དེ་མོ་གི་ངོ་བོ་ཟིག་ད་ངོ་མ་གི་ད་བློ་ངོར་གྲུབ་རྒྱུ་དེ་ཡོད་གི། ཁྱེད་ཆོས་ད་མོ་ཆེ་འདང་རྒྱོབ་ར། ད་རྗེས་སོ་ནས་སྒྲ་ཁྲིད་དེ་དེ་བྱས་ན། དེའི་རྒྱུ་མཚན་གྱིས་ད་ཐོན་མི་སམ་བྷོ་ཊས་རྒྱ་གར་གྱི་སང་ས་ཀྲི་ཏའི་སྐད་འདི་དཔེ་བླངས་མ་བླངས། རྒྱ་གར་གྱི་དབྱངས་གསལ་50་ལ་དཔེ་བླངས་མ་བླངས་ཟེར་ན། ལན་ཛ་ར་དཔའ་རྟགས་ཀྱི་སྟེང་ནས་ཟུར་ར་ཡིག་གཟུགས་ཀྱི་སྟེང་ནས་ཁ་ཆག་གོ་གི། སྒྲ་གཞུང་གི་ངོ་བོ་ར་གོ་རིམ་གྱི་སྟེང་ནས་ར་ཁ་ཆག་གོ་ནས་དེ་མོ་ཟིག་དེའི་རྒྱུ་མཚན་གྱིས་ད་ཅིག་ཡར་ལྡང་མར་ལྡང་རྣམ་པ་སྣ་ཚོགས་བྱ་རྒྱུ་མེད་གི། ད་འདི་ཚོ་ཁེར་རོའི་སྟེང་ར་ད་ཡ་མཚན་པའི་རིག་པ་དེ་མོ་གི་ཕུན་སུམ་ཚོགས་པ་མང་ང་དྲན་རྒྱུ་ཡོད་གི། དེས་ན་ཅིག་ངས་ཡིན་རྒྱུ་ཆི་ཟིག་བཤད་ནི་ཡིན་ཟེར་ན། ད་འདི་གང་གི་ཟེར་གོ་ནོ་དེ་སྤྱི་སྒྲ་གི་དོན་དག་རེད། གང་ཞེས་པའི་དོན་དག་རེད། རེད་ར། བོད་ལ་ཁིར་གི་འདི་སྤྱི་སྒྲའི་ཕྲད་མང་ང་ཡོད་འདུག་མཚམས་རེ་ཅི་སྦྱར། མཚམས་རེ་གང་སྦྱར་གོ་ནོ་དེ་རེད། ད་གང་ནི་ཀུན་གྱི་དོན་ལའང་འཇུག་ཟེར་གོ་ནོ་འདི་ཁེར་རོ་ར། ད་ཐོན་མི་སམ་བྷོ་ཊས་དེ་ཅི་ད་དེ་སུམ་ཅུའི་མདོ་ཚིག་ཏུ་མི་འགྱོ་བར། གསུམ་པ་ལ་ནི་གཉིས་པ་སྦྱར་གྱི་ནི་རེད་ཡ། སྤྱི་ལ་ཁྱབ་པ་ཉིད་དུ་འགྱུར་ཟེར་གོ་ནོ། ད་གསུམ་པ་ལ་ནི་གཉིས་པ་སྦྱར། སྤྱི་ལ་ཁྱབ་པ་ཉིད་དུ་འགྱུར་ཟེར་གོ་ནོ། ཐོན་མི་སམ་བྷོ་ཊས་ཆི་ཟིག་ག་དྲན་ཡོང་དུ། སྤྱི་སྒྲ་དེ། འོ་ད་འདི་མོ་གི་ད་འདི་རྒྱ་གར་གི་སྒྲ་གཞུང་གི་ནང་གི་སྤྱི་སྒྲ་གི་གི་ཞེས་པ་དེ་སྤྱི་སྒྲ་ཡིན་ནོ་དེ། དེ་བརྟེན་ནས་ད་དེ་ད་ཁིར་ཚང་གི་བོད་གི་སྤྱི་སྐད་ད་ར་ཐུགས་འདང་གནང་ནོ་ད་བཤད་མ་དགོས་པ་རེད་ར། ད་མང་ང་ཟིག་ད་རྒྱ་གར་གི་བརྡ་སྤྲོད་དེ་འདི་ཡི་ད་དེ་འདི་ཡི་ལས་ཡོང་ཟིག་ད་གི་ད། ད་འདི་མོ་གི་རི་མོ་བྲི་སྒྲུབ་ཀྱི་རིག་པ་དེ་འདང་བརྒྱབ་ན། ཧ་ལས་འགྱུར་ཅིག་གི་དེ་མོ་ཟིག་སྨྲ་བསམ་བརྗོད་མེད་ཟིག་རེད་བསམ་གི་ངས་བལྟས་ན། ད་ངས་དེ་རིང་འདི་མོ་འདང་བརྒྱབ་ནས་མང་ང་འདང་བརྒྱབ་ནས་འདྲ། སྤྱིར་ན་དཔེར་བཞག་ན་ད་ཁྱེད་ཆོས་རྒྱ་ཡིག་ཤེས་གི་དབྱིན་ཡིག་ཤེས་གི། རྒྱ།